ས་ཐུག་རུང་ནི་རེད། ཨ་ནི་ཁྱོད་ལོ་ལོ་ན་གི་ཐུག་ནི་མ་རེད། ཨོ་ཡ་གཅེས་ཕྲུག་ང་ཁྱིམ་ཚང་ཟེར་རེ་སྐྱིད་པོ་ཟིག་འགྱོ་ས་ཡོད་ཀྱི་ན་ད་ཟིག་འགྱོ་ར། ད་འཇིག་རྟེན་གཏམ་གི་ཁ་དཔེ་སྐྱིད་ཁྱིམ་ན་མེད་ན་འཁྱར་ན་འདོད་ཟེར་འདྲ། རྒན་བདག་པོ་མེད་ན་ཤི་ན་འདོད་ཟེར་འདྲ། སྤྱིར་མྱི་མགོ་ནག་དགོས་པ་དབང་ཆུང་། ཟོག་ཤོར་སོང་དགོས་པ་ཤ་ཆུང་། ད་ང་ཕོ་ལོ་80འི་ནང་ང་དབང་ཟིག་ཡོད་དུས་ད་ཆེ་ད། ད་ངོ་མ་བཤད་ན་གྲུབ་ཆེན་དམ་པ་ཇི་དགོངས་ངེད་གཉིས་ཀ་ཁྱིམ་ཟེར་རེ་འགྱོ་ས་ཟིག་ཅང་ཡོད་ནི་མ་རེད། ཨ་ནི་ཕྱིར་ར་འགྱོ་ད་འུ་གི་ཁྱིམ་ཡོད་ནོ། ཨོ་ལེ་གཅེས་ཕྲུག་འུ་གི་ཁྱིམ་ད་ཡོད་ནི་རེད། ནོ་ནོ་སྡེ་དཔོན་དྲིན་ཆེན་པོའི་བཀའ་དྲིན་ན་གོང་ནས་རོགས་རམ་རེ་ལོ་ནས་འཛི་སྣོད་ཁང་ལ་རེ་སོ་ཡོད་གི་ད། ད་འུ་ཚོ་བོད་གི་ཁྱིམ་ཚང་ཟིག་གི་ཁྱིམ་ན་ངེས་པར་དུ་ཡོད་དགོས་ནི་རྒན་གཞོན་བར་གི་བརྩེ་བ་དྲོན་མོ་དེ་ད་ལྷད་མེད་གི་དགོད་སྒྲ་དེ་མེད་གི། ཁྱོད་ཕ་རྒན་ན་རྐུ་འཕྲོག་བཅོམ་གསུམ་གི་བྱ་བ་དང་རྒྱ་སྐུག་ཆང་འཐུང་གི་སྤྱོད་པ་མིན། བདེན་ཆའི་གྲོང་ཁྱེར་གི་འཇིག་རྟེན་འཁོར་བའི་བྱ་བ་ཅང་སྒྲུབ་ཁོམ་ཡོད་ཁོ་ནི་མ་རེད། ཧ་བོ་ཁྱོད་མ་རྒན་མ་འུ་གི་ཧྲི་མོ་སྔོན་མ་བོ་ཁྱིམ་ནས་འགྲིག་འདུག་ཡོད་ན་ད། བརྩི་བཀུར་ཅན་གི་ཞི་མོ་བཟང་ང་ཟིག་ཡིན་ད། ད་དེ་ནི་འུ་གི་མྱི་དང་གི་ཧུ་ཞེ་ཐ། ད་དོ་ཚིག་གི་དེ་འུ་གི་མགོ་བ་སོ་མ་བོ་དེ་ཟིན་མ་རེད་གོ། འུ་གི་ཧྲི་མོ་གསར་བ་བོ་ག་ན་རིག་ནི་ད་ཡོད་ས་ཡོད་གི་རེད། ད་འུ་ཆ་རྒན་གཞོན་ཆ་ག་ད་རིག་ས་ད་ར་ཟིན་མེད་གི། ཡ་ཁ་པར་ནང་ང་ཁ་བརྡ་བྱེད་ས་མང་ནོ་མིན་ནི་བཟའ་ཚང་ནང་ང་ཁ་ངོ་ནག་འདུག་ནོ་ལྟོས་ར། ཡ་སྐྱིད་ས་སུ་རེད་མོ། ཨ་ནི་ཁྱོད་ཨ་མ་སོ་མོ་ཅག་གི་ནི། ཧ་ཧ་ཚ་ལབ་བསམ་པའི་ཐོན་ལབ། ད་ཉི་མ་53་གི་རིང་རྐང་ང་ང་སྐྱེ་གི་ལོ་ལོན་སོང་ནི་ཟིག་ཆེ་ཡིན། ད་ངའི་རྒྱབ་ན་ཁྱོད་རང་བུ་ཡོད་དེ་ཞབས་ན་འདུག་རིགས་རྟ་ཡོད་གི་སྐལ་བ། སོག་ས་རུ་དམག་ན་བོད་དེ་དྲང་ངའི་རྒྱ་ནག་པོའི་ཁྲིམས་ཁ་སྐྱེས་ནི་བཟོ་གི། ངའི་གངས་ཅན་གདོང་དམར་བོད་པ་ཚང་གི་བུ་དཔའ་བོའི་དུར་ས་རི་གི་ཡི་རྒོད་པོ་འདུག་ས་ཁྲིམས་ཁང་ཡི་ཆེ་ཆབ་སྲིད་གཉིས་ཀ་སྐུ་ངལ་གཏོར་འགྱོ་གི་སྐལ་བ། ང་དཀར་བོ་ཆུ་བ་བློ་མ་ལོག་ནི་ཟིག་ཡིན། ཡ་གངས་ཅན་བོད་ད་ངོ་མ་ལོག་ནི་ཟིག་ཡིན། ཧ་ཧ། ད་དེང་སང་ནང་སྐད་ཟིག་ག་ལྷ་མགོ་མི་མཐོ་འདྲེ་མགོ་མཐོ་སྐྱེ་ཕོ་མགོ་མི་མཐོ་མོ་མགོ་མཐོ། ངའི་གངས་ཅན་གདོང་དམར་བོད་པ་ཚང་གི་དགྲ་རྒྱལ་ན་ཁུག་ལྷུང་བའི་ཆོན་ཐག་གཉིས་བུད། ཕ་སྐད་གཙང་མ་བོའི་ནང་ང་གཞན་སྐད་ཟིག་ཁྲིད་ཡི་ཕ་ས་རིན་ཆེན་ནོར་འདི་གཞན་ནག་ཤོར་རེ། ཡ་དྲིན་ཆེན་ཕ་མ་རྒན་རྒོན་ཆ་སྒོ་ཁ་དེ་ཕུད་དེ། ཡོད་ཚད་རང་དབང་ན་མེད་གི་དུས་སྐབས་འདི། ཧི་ནི་ནང་འཁྲུག་གི་བོད་ནུབ་སྤྱི་འཁྲུག་གི། ཡ་ཆེ་ས་ནས་མཁས་པ་ཆ་གི་ཆོས་ལུགས་དང་གྲུབ་མཐའ་བཙལ་ནི་རེད། འབྲིང་ས་ནས་རྒད་པོ་ཆ་གི་རུ་སྡེ་དང་ཤོག་ཁ་བཙལ་ནི་རེད། ཡ་ཆུང་ས་ནས་བརྩོན་མི་དགོས་རུང་རྩྭ་ས་དང་འདུག་ས་བཙལ་ནི་རེད། ཨ་ཤི་རེ་ཁོ་ཡིན། འདི་ཆ་ག་རྩོད་རྒྱུ་ཟིག་མེད་ན་ནམ་ཚ་མི་འགྱོ་ནི་ཡིན་ན། རྒྱ་ཁང་ནང་ནས་སྒོར་མོ་བཙལ་ནི་རེད། ཆང་ཁང་ནང་ནས་རྒན་མོ་བཙལ་ནི་རེད། བླ་མ་ཆ་གིས་ཡོན་བདག་བཙལ་ནི་རེད། སློབ་མ་ཆ་གིས་དགའ་རོགས་བཙལ་ནི་རེད། ཕ་མའི་ཁྱིམ་གྱི་སྐྱིད་ནོར་བཙལ་ནི་རེད། ཧེ། ཕ་མ་གཡོག་བདག་མེད་ནས་སྐྱོབ་བདག་ཟིག་དེ་རིང་ཁ་སང་གི་བོད་པ་རྒན་གཞོན་ཚོ་མ་ཁོམ་ན་མི་ནི་མི་རྩོད་རྒྱུ་ཟིག་མེད་ནོ། ད་ཁྱེད་ཅག་རྩོད་རྒྱུ་མི་སུན་འགྲོ། ང་ལྟ་རྒྱུ་སུན་གི་ཡ། ད་རྩོད་མཚམས་ཟིག་བཞག་གིན་མཐུན་སྒྲིལ་ཟིག་ཡིན་ན་ཆོག་གི། ད་ཅང་ཆོག་གི་ཡོད་ས་མེད་གི། ཚང་མས་ཁ་ཅང་མི་རྒྱག་ཡ། དེ་ཟིག་གི་ང་རྒན་ལྷ་ས་འགྱོ་རྒྱུ་ཡིན། ཨ་ནེ་ལོ་ལོ་ཁྱོད་ལྷ་ས་མ་འགྱོ། ང་གཉིས་ཀས་མཐུན་སྒྲིལ་བྱས་ཏེ་ཚང་མས་མཐུན་སྒྲིལ་བྱེད་ནི་རེད། ཡ། དེ་ན་ད་ཚང་མས་སྐད་མགོ་མཐོན་པོ་ཁྱོག་ག་ཁུ་ཚུར་གནམ་མ་ཤོར་ར་སྐད་གསང་མཐོན་པོའི་སྒོ་ནས་ཤོད་པ། ང་ཚོ་གངས་ཅན་བོད་པའི་རྒན་དར་གཞོན་གསུམ་ཚང་མས་མཐུན་སྒྲིལ་ཡེད། མཐུན་སྒྲིལ་ཡེད། མཐུན་སྒྲིལ་ཡེད། ཡ། ད་བཟང་གི་ཡ། མི་ཚོགས་འདི་མོ་མང་བོ་རེད་གི། ཡ། མཐུན་སྒྲིལ་གི་སྐད་མགོ་མཐོ་ནོ་དུས་དེ་འུ་གི་ཧྲི་མོ་ངོ་ནག་ན་ར་འདིའི་རྒྱབ་ན་ཡོད་སེམས་ཐག་ཡིན་ནི་རེད། ཡ། དེ་རིང་ནས་བཟུང་མཐུན་སྒྲིལ་ཡིན་ཟེར་ཤོག་གི་མོ། ང་ལྷ་ས་མི་འགྱོ། ད་ཚ་ལ་ངེད་གཉིས་ཀ་ཕྱིར་ར་འགྱོ་དེ་རྒན་གཞོན་ཚང་མས་མཐུན་སྒྲིལ་ཡིན་ན་ཡ་ཁྱིམ་ཚང་སྐྱིད་པོ་རེ་ཡོང་ན་ཐང་། ཡ། ཨ་ནེ་ང་གཉའ་ཆུ་མ་འགྱོ། ངུ་ཆོ་ཅོ་རེ་འགྱོ་ཨ། ཡ་ཡ། ཚ་ལ་བསམ་པའི་དོན་འགྲུབ། ཁྱོད་ཚེ་ཐུབ་རིང་ང་